དེ་དེ་དེ་དེ། བོད་ཀྱི་སྤྲུལ་སྐུ་ངོ་བོ་གཅིག་པའི་སངས་རྒྱས་དེ་ཆོས་ཅན་ཟེར། ཡིན་ན། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ལེ་རེད། བོད་ཀྱི་སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་དགོས་ནི་རེད། བོད་སྤྲུལ་སྐུ་ཡིན་སྤྲུལ་སྐུ་ཡིན་དགོས་རེད། བོད་སྤྲུལ་སྐུ་ཡིན་དགོས་རེད། དེ་ནས་བོད་ཀྱི་སྤྲུལ་སྐུ་ནང་ལ་བརྒྱ་ཆ་99་དེ་སྤྲུལ་སྐུ་རྫུན་མ་མ་ཡིན་པ་དང་བོད་ཀྱི་སྤྲུལ་སྐུ་ཡིན་མི་ཤེས། བརྒྱ་ཆ་99་དེ། བོད་ཀྱི་སྤྲུལ་སྐུ་ཡིན་པ་རྟགས་མ་འགྲོ། དེ་ཟེར་ཡ་བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་ཆོག་ན་ལན་སྤྲུལ་ན་ལན་སྤྲུལ་ན་ལན། སྤྲུལ་སྐུ་གི་ནང་ལས། བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་ཆོག་བོད་ཀྱི་སྤྲུལ་སྐུ་ཡིན་མི་ཚད་ཆོག་ད། དེ་ལ། མི་གི་ནང་ནས་ཟོག་ཅིག་གི་ཟེར་དེ་སྔ་མ་དེ་ལ། མི་ཡིན་ན་ཟོག་ཡིན་པས་མ་ཁྱབ་ཟེར་གཉིས་ཁྲིད་འོང་ནི་མ་དེ་ལས། མི་ནི་ཟོག་མ་ཡིན་མི་ཁྱབ། མ་དེ་ལས་ངེད་ཀྱི་དཔེ་འཇོག་དགོས་རེད། སྤྲུལ་ན་ལན་སྤྲུལ་ན་ལན། འདི་ལན་དགོས་མ་རེད། ད་འདི་ལན་དགོས་རེད། འདི་ལ་ལན་དགོས་རེད། སྤྲུལ་ན་ལན་སྤྲུལ་ན་ལན་ཁོ་བཞག་སྤྲུལ་ན་ལན། ལན་རྒྱག་ས་འདི་རེད། ད་དེ་ལན་རྒྱག་ས་འདི་རེད། ལན་རྒྱག་ས་འདི་རེད། བོད་ཀྱི་སྤྲུལ་སྐུ་གི་ནང་ནས་སངས་རྒྱས་མ་ཡིན་པའི་སངས་རྒྱས་མ་ཡིན་པ་ཅིག་བསལ་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ཅིག་བསལ་དགོས་པའི་ཕྱིར། བོད་ཀྱི་སྤྲུལ་སྐུ་མ་ཡིན། རྒྱ་གི་ཆོས་ན་མ་ཡིན་ཕྱིར། སྤྲུལ་ན་ལན་སྤྲུལ་ན་ལན། ག་རེ་ཟེར། བོད་ཀྱི་སྤྲུལ་སྐུ་གི་ནང་ནས་སངས་རྒྱས་མ་ཡིན་པ་སྤྲུལ་སྐུ་རྫུན་མ་ཡིན་པ་ཅིག་བསལ་འོང་བ་ལ། བོད་ཀྱི་སྤྲུལ་སྐུ་ཡིན་པ་ལ་སྤྲུལ་སྐུ་རྫུན་མ་ཡིན་པ་ཞིག་བསལ་དགོས་ཤེས་མ་གཏོགས་བོད་ཀྱི་སྤྲུལ་སྐུ་མ་ཡིན་པ་ཞིག་བོད་ཀྱི་སྤྲུལ་སྐུ་གི་ནང་ནས་ཚུད་ལ་བོད་ཀྱི་སྤྲུལ་སྐུ་གི་ནང་ནས་སྤྲུལ་སྐུ་རྫུན་མ་རེད་ཟེར་བསལ་གྱི་མེད་ཤག་ཁྱེད་ཚོས་ཁས་ལེན་མེད་པའི་དགག་པའི་ཉི་མ་ཤར་མ་འོང་། རེད་རེད། ཁས་ལེན་མེད་པའི་དགག་པའི་ཉི་མ་ཤར་མ་འོང་། དོ་ཁུར་ཅིག་བཟོ་རོགས་གྱིས། དོ་ཁུར་ཀོན་ཀྲུ། ཕ་ཉོ། ཡ་ལ། དམར་པོ་དེ་སེར་པོ་བྱེད་རྒྱུ། དེང་སང་ནང་པ་སངས་རྒྱས་པ་ཟེར་མཁན་དེ་ལ་དཔེ་ཆ་གཞུང་ན་བཤད་བཞག་གི་ནང་པ་སངས་རྒྱས་པ་གཅིག་དང་འཇིག་རྟེན་ན་གྲགས་བསྡད་ཀྱི་ནང་པ་སངས་རྒྱས་པ་གཅིག་ཅིག་ཡོད་རེད་ལབ་སོང་ལབ་སོང་ཨ། ག་རེ་ཡིན། དེ་ནང་བཞིན་བོད་ནང་ལོགས་ལ་བོད་ནང་ལ་སྤྲུལ་སྐུ་དེ་ལ་གཞུང་ན་བཤད་བཞག་གི་སྤྲུལ་སྐུ་གཅིག་དང་བོད་རང་གིས་བཟོས་བཞག་གི་སྤྲུལ་སྐུ་གཅིག་ཡོད་རེད་བ་ཟེར་གཉིས་ཡོད་རེད། བྱས་ཙང་བོད་རང་གིས་བཟོས་ཡོད་དེ་སྤྲུལ་སྐུ་མ་རེད་ཟེར། བརྒྱ་ཆ་99་སྤྲུལ་སྐུ་མ་རེད་ཟེར་གི། ད་དེ་རེད་དེ་རེད་དེ་རེད། སྤྲུལ་ན་ལན་སྤྲུལ་ན་ལན། ད་ལྟོས་ཨ། རྒྱ་གི་ནང་ན་ལྟོས་ཨ་ལྟོས་ལྟོས་ལྟོས། རྒྱ་གི་ནང་ན་རྒྱ་མི་རིགས་ཀྱི་ནང་ང་།